མཇལ་དར་ཅིག་ཕུལ་བ་ཡིན། ཡ་མཇལ་ཁ་སོང་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ངའི་ཕ་ཡུལ་གསེར་གཞོང་ལུང་པ་རེད། གསེར་སེར་པོ་རེད་དུས་ཕ་ཡུལ་དྲན། ངའི་ཕ་མ་སྔོ་ཤོག་དཀར་པོ་རེད། སྔོ་དཀར་པོ་རེད་དུས་ཕ་མ་དྲན། ངེད་ལ་ཕ་ཡུལ་གསེར་གཞོང་ཨ་ནི་ལུང་པ་རེད། གསེར་ལ་སེར་པོ་རེད། དུས་ལ་ཕ་ཡུལ་དྲན་ཟེར། ཨ་ལ་ཧེ། ངེད་ལ་ཕ་མ་སྔོ་ཤོག་ཨ་ནི་དཀར་པོ་རེད། སྔོ་ལ་དཀར་པོ་རེད། དུས་ལ་ཕ་ཡུལ་དྲན་ཟེར། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། ད་ནང་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལྷ་ཧ་ཧ་སྐུ་ཞབས། ལྷ་རྒྱ་གར་བསམ་པའི་དོན་འགྲུབ་ང་། ད་རང་ག་ནས་ཡོང་པའི་གསུང་བྱུང་། ལྷ་རྒྱ་གར་བསམ་པའི་དོན་འགྲུབ་ང་། ད་རང་ག་ནས་ཡོང་པའི་གནས་ལུགས་ཞུ་དགོས་བྱུང་ན། ལྷ་ཧ་ཧ་སྐུ་ཞབས། ད་རང་ཡོང་ཡོང་ཡོང་པ་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུང་བཞིན་དུ་ཕྱུག་འགྱུར་རེ་རེ་ལོན་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མའི་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མའི་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་གཏོང་ནས་ཡོང་། བ་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཅི་བྱ་གསུམ་པ་ཐབས་ལ་ཁྱེར་ནས་ཡོང་། ལྷ་ཧ་ཧ་སྐུ་ཞབས། མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་ཐབས་སྟག་པ་རྒྱལ་གྱི་འདྲེ་སྲིན་སྤུན་ལོག་ཙི་ཙི་མོག་མོག་སྐུ་གཟུགས་རུ་རུ་རྒྱ་མཚོ་བསྐལ་པ་བསྟན་ཏེ། རྒྱ་གར་བསམ་པའི་དོན་གྲུབ་ཁ་བཏགས་སྐྱེ་ཡུལ་ཕྱོགས་དང་ཤོག་བྱ་ལག་པ་ཚུན་ཚོད་ཞུ་བའི་རྨི་ལམ་རྟགས་སུ་ལྷ་ཧ་ཧ་ཞུས་པས། ལྷ་རྒྱ་གར་བསམ་པའི་དོན་གྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལྷ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་འབུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་གསེར་གྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་གདོང་ལ་བཀབ་པ་མཐའ་འདུལ་རྒྱལ་པོའི་ཆ་ལུགས། དཔྲལ་ཀོང་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་པདྨའི་ཆ་ལུགས། འོ་ཡ་དེ་ཨོ་མ་ཨོ་ཟ་ཡིན་ལྷ་ཧ་ཧ་ཞུས་པས། ལྷ་རྒྱ་གར་བསམ་པའི་དོན་གྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། རྒྱ་གར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ལྷམ་གོག་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱག་སྦུག་ལས་ལྷམ་དུ་དོད་སོང་། ལྷམ་དུ་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཆུ་ཚོད་གཡང་ལ་ཆུ། བཀྲ་ཤིས་གཡང་ཆགས་འདི་ག་བཞུགས་སྒར་ཕོ་བྲང་ལ་བཞག་ནས་དུས་སང་ད་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་མཇལ་བའི་སྨོན་ལམ་ཞུ་གི་ཡོད། ལྷ་རྒྱལ་ལོ། མཇལ་བའི་དགའ་པོ་ཞུ་བྱུང་། སྐུ་ཚེ་ཡུན་རིང་སྐུ་ཚེ་ཡུན་རིང་བརྟན་རོགས་གནང་། ཞབས་ཕྱི་ཞུ་གི་ཡིན་ལོ། སྣང་དག་མི་དགོས། བཀའ་དྲིན་ཆེ། ཁ་བཏགས། ཡང་ནས་ཡང་དུ། ང་ལོ་130བསྡད་པ་རེད། ལགས། ང་སྨོན་ལམ་ཏག་ཏག་ཞུ་གི་ཡིན་ལགས། ངས་དེ་སེམས་ཤུགས་སྐྱེ་གི་ཡོད། ལགས་རེད་ལགས་རེད། ང་རྒྱུན་དུ་སྨོན་ལམ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ། ཐུགས་རྗེ་ཆེ། ལྷ་རྒྱལ་ལོ། བོད་རྒྱལ་ལོ། ལྷ་རྒྱལ་ལོ། ད་རྣམ་པ་ཚོ་གི་མདུན་དུ་བཅར་ནས་ཇི་སྙེད་ཅིག་བླ་རྒན་གྱིས་བཤད་དགོས་གལ་ཆེ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་འདུག་ཡོད། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་ན་ཡང་། ད་ག་དུས་ཡིན་ན་རྣམ་པ་ཚོ་ནང་ཁྲིད་དུ་བཅར་ནས་ཨ་ནི་ཅིག་བཏང་མ་ཉན་ཡང་འདྲ་བོ་ཅིག་རྣམ་པ་ཚོ་གི་ཚོར་མདོག་ཁ་པོ་རེད། ད་བཏང་མ་ཉན་པ་དེ་བླ་རྒན་གྱི་བཟོ་འཇོག་གལ་མ་རེད། ག་རེ་ཟེར་ན་ང་ཚོའི་གི་གནས་སྟངས་དེ་མི་གི་གང་གི་འདའ་ལྷག་ཡིན་པ་སོང་ཙང་། རྣམ་པ་ཚོ་གི་མདུན་དུ་བཅར་ནས་བླ་རྒན་འདུག་བྱས་ནས་མ་ཉན་པ་བཤད་དགོས་ཐུག་འདུག་བཤད་དགོས་ག་རེ་ཐུག་ཟེར། ང་ཚོའི་གནས་སྟངས་ལ་བརྟེན་ནས་དངོས་ཡོད་ཀྱི་གནས་ཚུལ་གྱི་ཚུར་ཁ་གྲགས་པ་དེ་སྐད་སྤྲད་དེ་འདུག་སེ་བྱས་ནས་ངས་རྣམ་པ་ཚོ་གི་མ་སྒྲོག་སྦྱང་བྱས་འདུག་ཡ་ཅིག་རེད་མ་གཏོགས། བླ་རྒན་གྱི་བཟོ་སྐྲུན་བྱས་ནས་རྣམ་པ་ཚོ་ནང་མ་ཉན་པ་བཤད་བཤད་རྒྱུ་ཚིག་གཅིག་མེད་ཟེར་དེ་ཞུ་འདོད་བྱུང་། ད་ཡིན་ན་དེ་འདྲ་གི་ད་རྣམ་པ་མང་པོ་ཅིག་གིས་ད་མི་སུ་ཡིན་ན་གཏམ་སྙན་པ་ཅིག་ཐོན་འདོད་ཡོད་མ་གཏོགས་མ་སྙན་པ་ཅིག་ཐོན་འདོད་ཡོད་མ་རེད། དེ་འདྲ་སོང་ཙང་གཏམ་སྙན་པ་ཐོན་ན་དགའ་བ་དང་མ་སྙན་པ་ཐོན་ན་སྡུག་པ་དེ་ད་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་བཅིངས་ཡོད་ཀྱི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་རང་བཞིན་ཡིན་པ་དེ་གཞུང་ལུགས་གང་ལ་ཁུངས་གཏུགས་པ་ཡིན་ན་ད་ག་རང་གི་གསལ་པོ་དོན་དུ་ཡོད་ཀྱི་གནད་དོན་ཅིག་རེད། དེ་མི་ཚད་ཞིབ་འཇུག་བརྟག་དཔྱད་ཀྱི་ཐོག་ནས་བལྟ་བ་ཡིན་ན་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། ཡིན་ནའང་རྣམ་པ་ཚོ་ནང་དེ་འདྲ་གི་ད་ང་ཚོའི་གི་གནས་ཚུལ་བཤད་དགོས་ཀྱི་ཡོད་སོང་ཙང་། ང་ཚོའི་གི་གནས་ཚུལ་དེ་མི་གི་གང་གི་འདའ་ལྷག་ཡིན་པ་སོང་ཙང་། ཨ་ནི་མི་གི་གང་གི་འདའ་ལྷག་དེ་ལ་གནས་ཚུལ་བཀྲ་ཤིས་པ་ཅིག་མེད་ཨ་སོང་ཙང་། དེ་སྐད་དེ་བཤད་འོས་དེ་ནི་རྣམ་པ་ཚོ་ཨ་མཆོག་ནས་མ་ཉན་ཡ་ཆགས་ཀྱི་ཡོད་ཀྱི་རེད། དེ་རྣམ་པས་ང་རང་ངོས་ནས་ད་བྱེད་ཐབས་མི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ད་རེས་ང་ཚོ་རྣམ་པ་ཚོ་ནང་ངས་ཨ་ནི་ཅིག་གོང་དུ་བརྙན་ཅིག་བསྐུར་བྱས་ཡོད། དེ་རྣམ་པ་ཚོ་ནང་གཏམ་བཟང་ཆེན་པོ་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ད་གཏམ་བཟང་ཆེན་པོ་ག་འདྲ་ཅན་ཆགས་རེད་ཟེར་ཡིན་ན། 2022ལོ་ནང་ལོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་པའི་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ་ཀ་ལ་ཡང་བཙན་འཛུལ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཙན་འཛུལ་བྱས། སྤྱི་འཐུས་གྲོས་ཚོགས་ལ་བཙན་འཛུལ། འཛིན་སྐྱོང་བཀའ་ཤག་ལ་བཙན་འཛུལ་བྱས། བཙན་འཛུལ་རིང་ལུགས་པའི་གི་ད་ཚོགས་པ་ཅིག་བཙུགས་ནས་ཡི་གེ་ནང་ལོགས་ནས་ཨ་ནི་གྲོས་ཚོགས་རྫུན་མ་ཅིག་ཚོགས། རྫུན་མ་དེ་ཡི་གི་ད་དབུས་སུ་ནང་ལོགས་ནས་ག་རེ་ཟེར་ན་ཨ་ནི་ཅིག་སྲིད་སྐྱོང་རྫུན་མ་ཅིག་ཡོང་། ད་དེ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་དགུང་ལོ་དེ་མ་གཏོགས་བཞུགས་མ་རེད། མདོག་མདོག་ཅན། 95ཙམ་མ་གཏོགས་བཞུགས་ཐུབ་མ་རེད་མདོག་མདོག་དེ་ཞི་ཡག་གི་རྩིས་ཡོད་མདོག་མདོག་མ་གི་རྩིས་ཡོད་མདོག་མདོག་གཏམ་ངན་ལུང་པ་གང་འདྲ་བ་རེད། དེ་གི་སྐད་ཆ་དེ་སྐད་དེ་ཐོས་འོང་དུས་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་མཁན་གྱི་དེ་སྐད་མཚན་མོ་མང་པོ་ཅིག་གི་སེམས་ནང་ལོགས་ནང་སྡུག་བསྔལ་སྣ་ཚོགས་ཅིག་འདུག་སེ་འཕྲད་ཡོད་པ་དེ་གསལ་པོ་རེད་ཟེར། ད་ཡིན་ནའང་རྣམ་པ་ཚོ་གིས་སྡུག་བསྔལ་བྱེད་དགོས་དོན་མི་འདུག་ཟེར། ང་ཚོ་མི་གིས་ག་རེ་བཤད་གི་འདུག་ལྟ་དགོས་ཡ་ཡོད་མ་རེད། གཙོ་བོ་གཙོ་བོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ཐུགས་དགོངས་ག་འདྲས་ཅིག་འདུག་གཉིས་པ་གཅིག་ང་ཚོ་ག་རེ་ཟེར་ན་སྐུ་ཡི་གི་འཕྲོད་བསྟེན་གྱི་ཐོག་ནས་བརྟག་དཔྱད་བྱས་སྨན་པ་དེ་ཚོས་ག་རེ་གསུངས་འདུག་དེ་སྐད་སྤྲད་དེ་ང་ཚོ་གཞི་འཛིན་དགོས་ཡ་ཆགས་ཡོད་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ལྟ་དགོངས་པ་བྱས་ན་ད་རེས་འདི་ཡི་ཐོག་ནས་སྐྱབས་མགོན་རྒྱལ་ད་ལྟ་ང་ཚོའི་བློ་གཏད་གནང་ནས་གི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་ཁ་བཅར་མཇལ་ཁ་བཅར་ཡི་གི་ཁྲོད་དུ་ནང་ལོགས་ནས་ཨ་ནི་མཇལ་ཁ་བཅར་ཡ་ཕུལ་ཁ་ར་ཨ་ནི། ད་དེ་ཡི་ཁྲོད་དུ་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཨ་ནི་ག་རེ་ཞལ་བཞེས་ག་རེ་གསུངས་པ་རེད་ཟེར་བ་ཡིན་ན། དགུང་ལོ་130བཞུགས་ཐུབ་ཡག་གི་སྨོན་ལམ་ཡོད་ཟེར། རེ་བ་ཡོད་ཟེར། འདུག་སེ་བྱས་ནས་གསུངས་པ་རེད། དེ་འདྲ་སོང་ཙང་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་བློ་གཏད་བློས་འཁེལ་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་ཚོ་གྲས་དེ་དགའ་ཡོད་པའི་གི་ཨ་ནི་གཏམ་བཟང་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོར་ད་རེས་གཏམ་བཟང་འདི་ཞུས་པ་ཡིན། ད་དེའི་རྗེས་སུ་ནང་ལོགས་ད་ང་ཚོ་གནས་སྟངས་མང་པོ་ཅིག་བཤད་དགོས་ཀྱི་འདུག་ད་རེས་ངས་སྤྱིར་བཏང་རྩ་བའི་ཆ་ནས་ས་ག་ཟླ་དང་འབྲེལ་གྱི་ཨ་ནི་སྐད་ཆ་བཤད་དགོས་བཤད་དགོས་བསམ་ནས་བཤད་ཁ་མ་རག་ལྷག་འདུག་ཡོད། གཉིས་པ་ཅིག་ད་ང་ཚོ་གོ་དོན་འདི་འདྲའི་གི་སྐད་ཆ་བཤད་གི་དྲན་འདུག་དེ་ཚང་མ་གལ་ཆེན་པོ་རེད། དེ་ཡང་བཤད་ཁ་མ་རག་ལ། ཡིན་ན་ཡང་ད་ལྟ་ང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པའི་ཞལ་བཞེས་དང་དེ་འདྲའི་གི་གནང་བ་དེ་ཚོ་སྐད་དེ་བཀྲ་ཤིས་པ་རེད། དེ་ནི་ཡིན་ན་བཀྲ་ཤིས་པའི་ལྷག་བསམ་བཏང་ས་ལ་ལྟས་ངན་པའི་དོན་སྙིང་དེ་རྒྱུན་མ་ཆད་ནས་ད་ལྟ་བར་དུ་ཡོང་དུ་ཡོད་པ་དེ་རྣམ་པ་ཚོ་གི་སེམས་ཁམས་ཀྱི་ཐོག་ནས་མ་བརྗེད་ནས་བཞག་དགོས་རེད་ཟེར། ད་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟས་ངན་པའི་གི་དོན་སྙིང་གཅིག་ད་ལྟ་ག་རེ་དྲ་རྒྱ་གི་ཐོག་ནས་ག་རེ་འགྲོ་འདུག་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྒྲུང་ཚ་ར་ན་སྒྲུང་གི་རེད་ཟེར་ནས་ངས་གི་གངས་སེང་ཟེར་ནས། ད་སྨྱོན་པ་ཅིག་འདུག་ཨ། དེ། ད་ཁྲིམས་ཐོག་ནས་ཐུག་རེད་ཟེར། སྐད་ཆ་དེ་འདྲ་ཅིག་དྲ་ནང་ཐོག་འགྲོ་འདུག་ཡོད་རེད། ད་དེའི་བརྒྱུད་རིམ་དེ་རྣམ་པ་ཚོ་ནང་ཞུ་དགོས་པ་ཡིན་ན། ད་ལྟ་ཐབས་དེ་འདུག་བྱས་ནས་ཚིག་གཅིག་གཉིས་ཙམ་གྱི་ཐག་ཆོད་ཡ་ཅིག་མ་རེད། དེའི་བརྒྱུད་རིམ་དེ་སྡེ་ཚན་ལོགས་སུ་ཅིག་བཟོས་ནས་དེའི་རྗེས་ལ་ངས་རྣམ་པ་ཚོ་ནང་ཕུལ་ཐབས་བྱེད་ཀྱི་ཡིན་ཟེར་དེ་ཞུ་འདོད་བྱུང་། ད་དེ་རྩ་བ་ཡོང་རྩ་གཅིག་དེ་དང་ད་རྣམ་པ་ཚོ་གི་མཁྱེན་གསལ་རེད། རྗེས་མའི་གི་ལེ་ཚན་འདི་ནང་ལོགས་ནང་ང་ཚོ་གསལ་པོ་བཟོ་ཐུབ་ཡ་བྱས་ནས་དེའི་ཐོག་ནས་ངས་བརྒྱུད་རིམ་ཚང་མ་ཅིག་བཤད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ནི་ད་རེས་ག་ལེར་འགྲོ་འདུག་ཡོད་རེད་ཟེར། ད་ལྟ་ང་ཚོ་ཡང་གཅིག་ནས་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མ་ཡུམ་ང་རང་ཚོ་གི་རྒྱལ་ཡུམ་ཆེན་པོ་གི་རྗེས་དྲན་གི་ད་སྤོ་ལོ་འགྲན་བསྡུར་དེ་འདུག་སེ་གནས་མཆོག་རྡ་རམ་ས་ལ་འགྲོ་འདུག་ཡོད་རེད། སྤོ་ལོ་དེ་འདྲའི་གི་སྤོ་ལོ་རྩེ་ཡ་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་སྤྱིར་བཏང་ནས་ང་ཚོ་རྒྱལ་ཡུམ་ཆེན་པོའི་གི་བཀའ་དྲིན་རྗེས་དྲན་བྱས་ནས་འདུག་སེ་བྱས་ནས་བཀྲ་ཤིས་པའི་གི་གཏམ་དེ་ཅིག་རེད། བྱ་བ་ཅིག་རེད། ཡིན་ནའང་དེ་ནང་ལོགས་ནས་ཡང་ལྟས་ངན་པའི་གི་དོན་སྙིང་ཅིག་རྒྱུན་མ་ཆད་པ་བྱས་ནས་ཡོང་འདུག་ཡོད་རེད། སྔ་མ་ནས་ཡོང་འདུག་ཡོད་རེད། ཡིན་ནའང་ད་ལོར་ངས་རེ་བ་མེད་ན་ག་རེ་བརྗོད་ཀྱི་ཡོད་ཟེར་བ་ཡིན་ན། རྣམ་པ་ཚོ་ད་དེའི་ཐོག་རྒྱལ་ཡུམ་ཆེན་པོར་མཉམ་ཞུགས་བྱེད་མཁན་གྱི་གཡས་གཡོན་གྱི་མི་མང་ཚོ་ཡིན་ན། ཡར་གྱི་ཕྱོགས་གཏོགས་ཡིན་མདོག་མདོག་མར་གྱི་ཕྱོགས་གཏོགས་ཡིན་མདོག་མདོག་བྱས་ནས་བརྗོད་ལོག་ནང་ལོག་སྐད་བརྗོད་ཞེ་པོ་ཡིན་ཞེས་དེ་གང་ནང་མ་བརྗེད། གཉིས་པ་ཅིག་བཙན་ངན་དུ་ཡིན་ན་ང་རང་ཚོ་རྒྱལ་ཡུམ་ཆེན་པོའི་གི་བཀའ་དྲིན་རྗེས་དྲན་གྱི་འདུག་སེ་རེད་མ་གཏོགས་དེ་གང་ནང་ཐོག་ན་ཞེ་པོ་ལྷད་ཡ་ཅིག་དང་ཤོར་ན་ཞེ་པོ་ཤོར་བ་གི་གནད་དོན་གང་ཡང་ཡོད་མ་རེད། དེའི་ཐོག་ནང་ཅིག་སོ་སོའི་ལས་དང་སྐལ་བ་དང་རྟེན་འབྲེལ་བཟང་པོ་ཡིན་བསམ་ཅིག་མ་གཏོགས་དེའི་ཐོག་ནང་ཚོར་ཤུགས་ཆེན་པོ་གི་ཞེ་པོ་ནི་བྱེད་དགོས་དོན་གང་ཡང་ཡོད་མ་རེད། དེ་ས་གནས་སོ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 ་གི་ད་རུ་ཁག་དེ་གས་དེ་དེ་འགན་འཛིན་དང་ཁྱད་པར་དུ་ས་གནས་སོ་སོ་གི་ས་གནས་གཞིས་འགོ་དེ་གས་དང་ཨ་ནི་དེ་མི་ཚད་ཀྱི་ས་གནས་སོ་སོ་གི་མི་རྒན་བསམ་ཡོད་དེ་ཚོ་ཚང་མ་གི་ད་སློབ་གསོ་རྒྱག་ཡོད་པ་དེ་ངས་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་མགོན་པོ་ཁྱེད་ལ་ནན་ཏན་དམ་པའི་ཆོས་ལ་རྒྱབ་རྩ་ལ་བ་ནང་བཞིན་གྱི་འདུག་སེ་བྱས་ནས་རྣམ་པ་ཚོ་ནང་ཨ་ནི་ངས་དྲ་རྒྱ་གི་ཐོག་ནས་དྲན་སྐུལ་བྱས་ནས་དེའི་ཐོག་ནང་ཨ་ནི་ཅིག་གནས་ཚུལ་མ་ལྷག་པ་བྱེད་རོགས་བྱོས་ཟེར་དེ་རེད། ད་ཡིན་ན་རྣམ་པ་ཚོ་གིས་གཟབ་གཟབ་མ་བྱས་པ་ཡིན་ན། འོ་ད་དེ་ནང་ལོགས་ནས་དངོས་གནས་དྲང་གནས་དེ་བྱེད་ཀྱི་ད་ཟེར། ཟིང་ནག་བཅུག་གི་རེད་ད་ཟེར། དཀྲུག་གི་རེད་ད་ཟེར། རྡ་རམ་ས་གི་དེ་གཡས་གཡོན་དུག་རྫས་དཔེ་མང་པོ་ཡོད་ད་ཟེར། དུག་རྫས་ཟེར་ན་ཧ་གོ་ར། དུག་རྫས་ཟེར་ང་ཚོས་དུག་རྫས་དུག་རྫས་ཟེར། དུག་རྫས་ཟེར་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། དུག་ལྷ་བཟོ་མཁན་གྱི་ད་ང་ཚོ་བོད་དེ་ཚོ་ནང་ལོགས་ནང་དེ་འདྲའི་ས་གནས་ཁ་ཤས་ཅིག་ཡོད་རེད། ད་མིར་དུག་སྤྲད་འདུག་མཁན་གྱི། ད་དེ་འདྲའི་གི་ལུང་པ་ཁ་ཤས་ཅིག་རྣམ་པ་ཚོ་གི་ད་མཁྱེན་གསལ་རེད། ད་དེ་ནང་ལོགས་ནས་མར་ཁམས་ཕྱོགས་དེ་ཚོ་ལ་ཡོད་རེད། ད་དེ་བྱས་ནས་ས་ཆ་གི་ག་ལ་གང་འཚམ་ཅིག་ནང་ལོགས་ནས་ཆགས་བསྡད་ཡག་གི་གནད་དོན་ཅིག་གནའ་སྔ་མོ་གི་ང་ཚོ་བོད་ནང་ལོགས་དུག་ལྷ་ཟེར་བ་ཚོ་ནས་ཨ་ནི་སྦྲུལ་ཡིན་ན་ཅིག་ཡོད་རེད་གཉིས་ཡོད་ལབ་གི་འདུག་གང་ལྟར་རྫ་མ་ཅིག་ཡོད་ཟེར། དེ་ནང་ལོགས་ནས་དུག་དེ་ཟ་གི་འདུག་དུག་དེ་ཟ་ནས་དུག་དེ་ག་ལ་སྤྲད་ཡོད་རེད་ཟེར་བ་ཡིན་ན་ཨ་ནི་མིར་སྤྲད་ཡོད་རེད། ཨ་ནི་མི་བླ་ཆེན་ནང་ན་བླ་མ་ཆེན་པོ་རང་དང་དེ་འགས་ཡོང་ངེས། འོ་དེ་ཁོ་ཚོ་དུག་དེ་བཙལ་ནས་ཁོ་ཚོ་ཤི་སོང་ན་ཁོ་ཚོའི་བསོད་ནམས་དེ་སོ་སོར་ཐོབ་གི་རེད་ཟེར། དུག་ཟེར་བྱས་ནས་ལྟས་ངན་གྱི་རྣམ་རྟོག་ནང་ངེས་ཀྱི་དེ་འདྲ་གི་ད་ནང་དུ་ལུགས་སྲོལ་ཅིག་ཡོད་རེད་ཟེར། ནང་དུ་ལུགས་སྲོལ་ཟེར་ན་མ་རེད། གུང་ངན་དེ་འདྲ་ཅིག་འོ་ད་དེ་སྐད་བྲིས་དེ་གི་དུག་བསགས་ཚར་གི་རྫ་མ་ཅིག་ཡོད་རེད། འོ་རྫ་མ་དུས་ལ་ཨ་ནི་ག་རེ་ཟེར། དུག་རྫ་ལབ་ཡོད་རེད། ད་དེ་ནང་ལོགས་ནས་ག་རེ་ཡོད་ཟེར། ཁུངས་འཁྱོལ་མཁན་གང་ཡང་ཡོད་མ་རེད། དེ་ནང་ལོགས་ནས་ཟ་བ་ཡིན་ན་འཐུང་བ་ཡིན་ན་རང་གི་ཟ་ན་གཞན་ནས་ཐེབས་ན་ཚང་མ་ན་ཡ་ད་དུག་བྱས་ནས་ཚེ་སྲོག་ཡིན་ན་ཤོར་ཡ་གི་དེ་འདྲ་གི་ཤ་སྟག་རེད། དེ་འདྲ་སོང་ཙང་གནས་མཆོག་རྡ་རམ་ས་ལ་ཡར་སྡོད་ནི་ངེས་གི་ད་དེ་འདྲ་གི་དུག་རྫ་མང་པོ་ཅིག་ད་སྔ་མ་ནས་ཡོད་ཡ། དེ་ཚང་མས་ཧ་གོ་མདོག་ཁ་པོ་རེད། ད་ལྟ་གི་ལོ་ཆུང་ཆུང་དེ་ཚོ་ཧ་གོ་གི་མེད་ན། འོ་མགོ་དཀར་པོ་ང་འདྲ་བོ་གི་དེ་འདྲ་གི་ཨ་ནི་དུག་རྫ་ཁ་ཤས་ཅིག་ཡོད་ད་ཟེར། དེ་སྐད་བྲིས་དེ་ཁ་ལ་བཏགས་ནས་གང་བྱུང་མི་བྱུང་མ་བྱས་མ་གཏོགས། དེ་ང་ཚོ་བོད་སྤྱི་ལ་ཕན་གི་མ་རེད། གང་ཟག་སྒེར་ལ་ཕན་གི་མ་རེད། སུ་ལ་ཡང་ཕན་གི་མ་རེད་ཟེར། ཨ་ནི་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་གི་ཐུགས་ཕམ་བཟོ་གི་རེད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ་ཚོ་རྒྱ་གཞུང་གི་ཚང་མ་ད་ཧ་གོ་ཡི་ཐོག་ནས། བསམ་ཤེས་ཐུབ་པའི་ཐོག་ནས། ཤེས་རབ་ཀྱི་སླེབས་པའི་ཐོག་ནས། འོ་དུག་སེ་བྱས་ནས་འཇམ་དབྱངས་ཆེན་པོའི་སྤོ་རྩེད་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཨ་ནི་བཀྲ་ཤིས་ལོ་ལེགས་ཡི་ངང་ནས་ཨ་ནི་ཅིག་རྣམ་པ་རྗེས་ག་ལོག་གི་རེད། ད་མཇུག་སྒྲིལ་ཐུབ་ཡག་གི་བླ་རྒན་ངའི་རེ་བ་དང་སྨོན་ལམ་དེ་བརྗོད་ཀྱི་ཡོད། ད་སྡེ་ཚན་གཉིས་པ་དེ་ནང་ལོགས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ལྟ་གོང་དུ་རེད། ད་ག་རང་གི་དྲ་རྒྱ་གི་ཐོག་འགྲོ་འདོད་ཡག་གི་གངས་སེང་ཁྲིམས་ཐོག་ནས་ཨ་ནི་ཐར་བ་རེད་ལབ་དེ། དེ་དང་འབྲེལ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ད་རིང་འདི་ད་ག་ཡིན། རྣམ་པ་ཚོ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་མྱུར་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།